ཁྱིམ་ཚང་ནང་ལ་ཡང་བྱིས་པ་ཡོད་པའི་ཁྱིམ་བདག་ཚོས་དོ་སྣང་གནང་རོགས་གནང་། བྱིས་དུས་ནི་བྱིས་པ་འཚར་ལོངས་ཡོང་བའི་དུས་ཚོད་ཡག་ཤོས་ཤིག་རེད། བྱས་ཙང་ལྷམ་གོག་བདེ་པོ་གྱོན་ཡག་དེ་ཡིན་ན་གལ་ཆེན་པོ་ཞེ་དྲག་རེད་ཤག་གལ་སྲིད་བྱིས་པས་ཡུན་རིང་ལྷམ་གོག་གྱོན་སྟངས་ནོར་བ་ཡིན་ན། གོམ་པ་སྤོ་སྟངས་ལ་ཡང་ཤུགས་རྐྱེན་ཐེབས་པས་མ་ཚད། བྱིས་པའི་འཚར་སྐྱེད་ལ་ཡིན་ནའི་ལས་གནད་དོན་ཐོན་སྲིད་ཀྱི་རེད། ལོ་བརྒྱ་བར་དུ་བྱིས་པའི་འཚར་ལོངས་ལྷམ་དེ་ནི་བྱིས་པ་ཚོ་གཟུགས་པོ་འཚར་ལོངས་བྱེད་བཞིན་པ་དང་། རྐང་པ་ཆེ་རུ་འགྲོ་བར་གཞིགས་ནས་འཚར་ལོངས་བྱེད་བཞིན་པའི་བྱིས་པའི་རྐང་པའི་བཟོ་དབྱིབས་ལྟར་ཇུས་འགོད་བྱས་ཙང་། ལྷམ་མཐིལ་གྱི་ལྡིང་ནུས་དང་རྐང་མཐིལ་གྱི་དོ་སྙོམས་ནུས་པ་ཡག་པོ་ཡོད་རེད། ད་དུང་EVA་ལྷམ་མཐིལ་སྤྱི་ཡོངས་ནས་བཟོ་སྐྲུན་བྱས་ཡོད་པ་དང་། ཡང་ལ་མཉེན་པའི་ཁྱད་ཆོས་ལྡན་ཞིང་། སྤུས་ལེགས་ཀྱི་རྒྱུ་ཆས་ནད་འབུ་སྔོན་འགོག་བྱེད་ཀྱི་ཡོད་ཙང་། རྐང་དྲི་ངན་པ་ཁ་མ་རེད། བྱིས་པ་རྒྱུག་ཤར་གློད་རྒྱུ་དང་། ཕར་མཆོང་ཚུར་མཆོང་བྱེད་རྒྱུར་དགའ་པོ་ཡོད་པའི་ཁྱད་ཆོས་ལ་གཞིགས་བྱས། ལྷམ་མཐིལ་ལྡེམ་ཤུགས་ལྡན་པ་དང་འདྲེད་བརྡར་ཤོར་མི་སླ་བའི་ཆ་བགོས་བྱས་ཡོད་རེད། ལོ་བརྒྱ་བར་དུ་བྱིས་པའི་འཚར་ལོངས་ལྷམ་དེ་ཆ་གཅིག་ལ་ཡང་གོང་ཚད་སྒོར་མོ་198་ཡིན་པའི་ཐོག་སྒོར་100་ཁ་སྣོན་བྱས་ན་ལྷམ་ཆ་གཉིས་ཉོས་ཆོག་ལ། ལྷམ་གཉིས་པ་འདི་བྱིས་པའི་རྐང་རུས་ཀྱི་འཚར་སྐྱེད་ལ་གཞིགས་ནས་ལོ་གཅིག་གི་དུས་ཡུན་ནང་གང་འདོད་ལྟར་ཚོང་ཁང་དུ་ཕེབས་ནས་ལེན་ཆོག་ལོ་བརྒྱ་བར་དུ་བྱིས་པའི་འཚར་ལོངས་ཀྱི་ལྷམ་གོག་འདི་ཁྱེད་རང་ཚོ་ཚོད་ལྟ་ཞིག་གནང་གས་ལ། ལོ་བརྒྱ་བར་དུ་བྱིས་པའི་འཚར་ལོངས་ལྷམ་དེ་ཆ་གཅིག་ལ་ཡང་གོང་ཚད་སྒོར་མོ་198་ཡིན་པའི་ཐོག་སྒོར་100་ཁ་སྣོན་བྱས་ན་ལྷམ་ཆ་གཉིས་ཉོས་ཆོག་ལ། ལྷམ་གཉིས་པ་འདི་བྱིས་པའི་རྐང་རུས་ཀྱི་འཚར་སྐྱེད་ལ་གཞིགས་ནས་ལོ་གཅིག་གི་དུས་ཡུན་ནང་གང་འདོད་ལྟར་ཚོང་ཁང་དུ་ཕེབས་ནས་ལེན་ཆོག་ལོ་བརྒྱ་བར་དུའི་ཞབས་ཞུའི་ཁ་པར་ཨང་གྲངས་ཀླད་ཀོར་891། 6616། 661།